བོད་མི་རྒྱལ་གཅེས་པ་རྣམས་ཀྱིས་མཛད་རྗེས་རྗེས་དྲན་གྱིས་རྒྱ་གཞུང་ལ་བོད་དོན་བདེན་མཐའ་མ་གསལ་བར་བོད་དོན་འཐབ་རྩོད་དེ་མུ་མཐུད་རྒྱུན་སྐྱོང་གནང་རྒྱུ་ཡིན་པའི་སྐོར་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་གསུངས་གནང་གི་འདུག། ད་རིང་གི་གསུམ་བཅུའི་དུས་དྲན་འདིའི་ཐོག་ནས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་ད་ལྟའི་བར་དུ་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་གི་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་རྗེས་སུ་དྲན་པའི་ཐོག་ནས། ད་ལྟ་ཡང་དགྲ་བོ་རྒྱ་དམར་གཞུང་གི་བཙན་འོག་ལ་དམྱལ་བ་མི་ཡུལ་ལྟར་མྱོང་བཞིན་མཁན་གྱི་གཞིས་བཞུགས་སྤུན་ཟླ་རྣམས་རྗེས་སུ་དྲན་པའི་ཐོག་ནས། དགྲ་བོ་རྒྱ་དམར་གཞུང་ལ་བརྡ་ལན་བཏང་ཡ་འདི། ཇི་སྲིད་ཀྱི་བར་དུ་བོད་རང་བཙན་བསྐྱར་གསོ་གི་བདེན་མཐའ་མ་གསལ་གྱི་བར་དུ་ལ་ང་ཚོའི་དེ་སྲིད་དུ་ཡང་མུ་མཐུད་ནས་ལས་འགུལ་སྤེལ་བྱས་ནས་འཐབ་རྩོད་བྱེད་ཀྱི་རེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། གཉིས་ཐད་ནི་ད་རིང་གསུམ་བཅུའི་དུས་དྲན་འདིའི་སྐབས་ལ་དེ་སྔ་1959་ཟླ་བ་3་པའི་ཚེས་10ཉིན་གང་གི་འབོད་ཚིག་གསུམ་གཞི་ལ་བཞག་པའི་ཐོག་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པར་ཤོག། བོད་རང་བཙན་གཙང་མ་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ཟེར་ནས་སྐད་འབོད་ཀྱི་འབོད་ཚིག་འདི་གཞི་བཞག་གི་ཐོག་ནས་ཀྱི་དེ་རིང་ང་ཚོ་དེ་སྦེང་ལོར་ལ་ཞི་བའི་གི་སྐད་འབོད་ལས་རིམ་གཅིག་དང་གསར་འགོད་འདུ་འཛོམས་ཅིག་གནང་གི་ཡོད་ཟེར་ནས་ཞུ་ཡ་ཡིན། མགོན་པོ་དོན་གྲུབ་ལགས་ཀྱི་བཀའ་མོལ་དེ་ནི་ད་རིང་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་སྦེང་ལོར་གྲོང་ཁྱེར་དུ་བོད་ཀྱི་གཞོན་ནུའི་དབུས་ས་གཉིས་ཀྱི་གོ་སྒྲིག་འོག་གྲོང་ཁྱེར་དེའི་ནང་གི་བོད་མི་ཚོས་ཞི་བའི་རྔམ་སྟོན་ཁྲོམ་སྐོར་སོགས་ཀྱི་ལས་འགུལ་སྤེལ་བ་དང་བསྟུན་ནས། ཁོང་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་ལ། ཕྱོགས་མཚུངས་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དབུ་མའི་ལམ་ལ་ངོས་ལེན་གྱིས་བོད་ཀྱི་དཀའ་རྙོག་སེལ་དགོས་པ་སོགས་ཀྱི་དགོས་འདུན་དོན་ཚན་བཞི་བཏོན་གནང་སྟེ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལི་གྷལ་བཅས་ཀྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས། དེ་བཞིན་མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་བཅས་ཀྱི་གོ་སྒྲིག་འོག་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་དེ་དག་གི་བོད་མི་སྐྱ་སེར་རྒན་གཞོན་བསྡོམས་པས་500་སྐོར་ཞིག་གིས་མཱི་སུར་གྲོང་ཁྱེར་དུ་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་སྟེ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་སྲུང་བརྩི་ཞུས་གནང་སོང་ལ། སྐབས་དེར་སྦེལ་ཀོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བྱང་ཉ་ཚེ་རིང་ལྷ་སྐྱབས་ལགས་ཀྱིས་ལས་འགུལ་དེ་སྤེལ་བ་བརྒྱུད། རྒྱ་གཞུང་ལ་དགོས་འདུན་དོན་ཚན་བཞི་བཏོན་གནང་ཡོད་པ་གསུངས་གནང་བྱུང་། དགོས་འདུན་དོན་ཚན་དང་པོ་དེ་ང་རང་ཚོ་རྒྱ་བོད་གཉིས་ཀྱི་ཞི་འགྲིག་བྱས་ཏེ་བོད་པའི་གི་ད་ང་རང་ཚོ་གནད་དོན་བདེན་མཐའ་གསལ་ཡས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་འདོན་གནང་མཛད་པའི་གི་ཨ་ནི་གཉིས་སྨན་དབུ་མའི་ལམ་གྱི་ཐོག་ལ་ཡ་ཨ་ནི་རྒྱ་ནག་ནས་འདི་ལ་ཡ་ངོས་ལེན་གནང་དགོས་འདུག་ཟེར་ནས་འདི་དོན་ཚན་དང་པོ་གཅིག་འཁོད་ཡོད་རེད། དོན་ཚན་གཉིས་པ་འདི་ལ་ཡ་ཨ་ནི་རྒྱ་ནག་གཞུང་ནས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཨ་ནི་འདི་མཉམ་པོ་ལ་ཡ་གྲོས་མོལ་གནང་དགོས་འདུག་ཟེར་ནས་ཡོད་རེད། ཨ་ནི་དོན་ཚན་གསུམ་པ་འདི་ལ་ཡ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་ཨ་ནི་བོད་ནང་ལ་ཡོད་པའི་ཆབ་སྲིད་ཨ་ནི་བཙོན་པ་དེ་ག་དེ་གང་མགྱོགས་ནས་མྱུར་དུ་གློད་གྲོལ་ཞུ་དགོས་འདུག། ཨ་ནི་དོན་ཚན་བཞི་པ་དེ་ལ་ད་ལྟ་བོད་ནང་ལ་ཡ་ད་འགྲོ་བ་མིའི་ཐོབ་ཐང་མེད་པ་དེ་ག་དེ་ང་ཚོ་ཕ་གི་ལ་ཡ་ད་ཆོས་དང་རིག་གཞུང་དང་སྐད་ཡིག་དང་དེ་ག་ཚང་མ་ཨ་ནི་འགྲོ་བ་མིའི་ཐོབ་ཐང་དེ་གཅིག་མཚུངས་བྱས་ནས་ང་ཚོ་ད་རྒྱ་ནག་གཞུང་ལ་ཡ་སྤྲོད་དགོས་འདུག་ཟེར་ནས་འདི་ང་ཚོ་གནོན་ཤུགས་བྱས་བྱས་ནས་ང་ཚོ་དགོས་འདུན་དོན་ཚན་བཞི་འདུག་ཟེར་ནས་ཆགས་བསྡད་ཡོད་རེད། གཞན་ཡང་གསུམ་བཅུའི་དུས་དྲན་གྱི་སྔ་ནུབ་ཉིན་གོང་ཞུས་ལྷན་ཚོགས་ཁག་གི་རྒྱུན་ལས་རྣམ་པ་མཱི་སུར་གྲོང་ཁྱེར་གྱི་རྫོང་དཔོན་ལས་ཁུངས་མདུན་དུ། བོད་ནང་རྒྱ་གཞུང་གི་གདུག་རྩུབ་དྲག་གནོན་འོག་བོད་མི་འདས་གསོན་ཡོངས་ཀྱི་ཆེད། མཆོད་འབུལ་སྨོན་ལམ་དང་དགོང་དྲོ་མར་མེ་སྨོན་ལམ་གསུང་འདོན་གནང་བ་དང་ཕྱོགས་མཚུངས། ད་རིང་དགོང་དྲོ་མོན་གྷོ་གཞོན་ནུ་བུད་མེད་གཉིས་ཀྱི་གོ་སྒྲིག་འོག་གཞིས་ཁོངས་དེར་བུད་མེད་རྣམས་ནས་མར་མེ་སྨོན་ལམ་གསུང་འདོན་གནང་སྟེ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་སྲུང་བརྩི་ཞུས་གནང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མཱི་སུར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།